བོད་རྒྱལ་ལོ་2153ལོ། རབ་གནས་མེ་སྟག་ལོ་ཡི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལོ་གསར་བ་དེ་ཡི་ནང་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། ལོ་གསར་བཟང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2153། རབ་གནས་མེ་སྟག་ལོའི་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐོག་མར་ཨ་ནི་བོད་མེ་སྟག་ལོའི་གནམ་ལོ་གསར་དུ་བཞད་པའི་ལོ་གསར་ལ་ཨ་ནི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གཙོ་བོ་ཨ་ནི་ང་རང་ཚོ་དོན་གྱི་བདག་པོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ད་ལྷུན་གྱིས་གྲུབ་པ། ཨ་ནི་ལྷག་པར་དུ་ཨ་ནི་ཉེ་བའི་ཆར་ལ་ད་མགོན་པོ་མཆོག་གི་ཞལ་དྲོན་མོ་ནས་བོད་ལ་གཅིག་ཏན་ཏན་སླེབས་ཀྱི་རེད་ཟེར་བཀའ་ཕེབས་པ་ནང་བཞིན་ཨ་ནི་ང་རང་ཚོ་ད་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ད་མགྱོགས་ནས་མྱུར་དུ་བྱས་རྗེས་ཨ་ནི་བོད་ད་གཞིས་བྱེས་གཉིས་མགྱོགས་ནས་མྱུར་དུ་ད་ཅིག་དགའ་སྐྱིད་ཀྱི་ཨ་ནི་ལོ་གསར་འདི་འདྲས་ཨ་ནི་བོད་ནང་ལ་བཏང་ཡག་གི་ཡོང་ཡག་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ་2153། རབ་གནས་མེ་རྟའི་གནམ་ལོ་གསར་དུ་བཞད་པར་གཞིས་བྱེས་བོད་མི་ཡོངས་ལ་བོད་མིའི་སྒྲིག་འཛུགས་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཡོངས་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་བཀའ་དྲུང་ཡིག་ཚང་ནས་མེ་སྟག་ལོའི་གནམ་ལོ་གསར་ཚེས་ཉིན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་ཕྱི་ནང་གཉིས་སུ་གནས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ། ད་རེས་ལོ་གསར་གྱི་རྟེན་འབྲེལ་ཉིན་མོ་ལ་ཡ། ངས་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་གསར་སྤྲོ་པོ་གནང་དགོས། བོད་རྒྱལ་ལོ་2153། རབ་གནས་མེ་སྟག་ལོའི་གནམ་ལོ་གསར་ཚེས་ལ་དབུས་འོས་བསྡུ་ལས་ཁང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རེས་བོད་རྒྱལ་ལོ་2153། མེ་རྟ་ལོའི་གི་གནམ་ལོ་གསར་དུ་བཞད་པའི་གི་དགའ་སྟོན་ལ། ང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་མགོན་པོ་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་ཐམས་ཅད་དང་། བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་འདི་ག་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་ལོ་གསར་པ་འདི་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་དེ་ག་ནང་བཞིན་གྱི་ལོ་འདི་ནང་ལ་ང་ཚོ་བོད་མི་ཚང་མ་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཨ་ནི་དར་རྒྱས་ཡོང་བའི་གི་སྨོན་འདུན་དང་སྦྲགས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱའི་བར་དུ་བརྟན་པའི་གི་སྨོན་འདུན་ཞུ་གི་ཡོད། ཚང་མར་ཐུགས་རྗེ་ཆེ། ལོ་གསར་ལ་བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་བོད་རྒྱལ་ལོ་2153། མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2153། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་ངས་ད་ལྟ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་ཚབ་རེད། ང་རང་སྒེར་ངོས་ནས་ལོ་གསར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་དང་ཆབས་ཅིག་ཏུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ་རེད། ཨ་ནི་མཛད་འཕྲིན་རྒྱས་པ། དེ་དེ་བཞིན་བྱས་ནས་ཨ་ནི་སྐྱེས་ཆེན་དམ་པ་ཚང་མ་གི་མཛད་འཕྲིན་རྒྱས་པ་ཤོག་ཞུ་ཡས་ཡིན། ད་ད་ལྟ་འཛམ་བུ་གླིང་ནང་ལ་ཡ་སྐྱེ་འགྲོ་མང་པོ་ཅིག་གི་སྡུག་བསྔལ་གྱིས་མནར་བསྡད་པ། སྡུག་བསྔལ་ཐམས་ཅད་ཕར་ཞི་བ་བྱས། འདོད་དོན་ཐམས་ཅད་འགྲུབ་པར་ཤོག་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་དཀའ་རྙོག་སེལ་བྱས་ནས་གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་ཞིག་ཤར་བར་ཤོག་ཞེས་སྨོན་འདུན་ཞུ་ཡས་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་བོད་མིའི་སྒྲིག་འཛུགས་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་ལས་བྱེད་ཐུན་མོང་ནས་བོད་རྒྱལ་ལོ་2153། རབ་གནས་མེ་རྟའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལྷན་རྒྱས་ལོ་གསར་བཟང་། ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་བསྟན་བདག་བླ་ཆེན་རྣམ་པ་ལ་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། ད་ད་རིང་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་གནམ་ལོ་གསར་ཚེས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཨ་ནི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་བོད་ཕྱི་ནང་གི་བོད་མི་ཡོངས་ལ་ཨ་ནི་ལོ་གསར་བ་ལ་འཚམས་འདྲི་ཞུ་ཡས་ཡིན། བོད་རྒྱལ་ལོ་2153ལོའི་ གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2153། རབ་གནས་མེ་རྟ་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་རྟེན་འབྲེལ་ལ་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལོ་འདི་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གཙོས་པའི་བསྟན་བདག་གི་བླ་ཆེན་རྣམ་པའི་མཛད་པ་འཕྲིན་ལས་ནམ་མཁའི་མཐའ་དང་མཉམ་པ་ཡོང་བ་དང་། ཨ་ནི་བོད་རིགས་སྤུན་ཟླ་ཡོངས་རྫོགས་དམ་ཚིག་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས། རིང་དུ་སྙིང་ནས་བརྣག་པའི་འདོད་པའི་དོན་སྒྲུབ་ཡག་ལ་ཡ་སྨོན་ལམ་ཞུ་ཡག་ཡིན། ཨ་ནི་དེ་ག་ནང་བཞིན་ལོ་ཕྱུགས་རྟག་ཏུ་ལེགས་པ་དང་། ཨ་ནི་དེ་ག་ནང་བཞིན་ནད་ན་ཚ་མེད་པ་ཚེ་རིང་པོ་ཡོང་བ་བོད་མི་ཡོངས་རྫོགས་ཀྱི་བསམ་དོན་ལྷུན་གྱིས་འགྲུབ་པའི་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། བོད་རྒྱལ་ལོ་2153། རབ་གནས་མེ་རྟ་གནམ་ལོ་གསར་དུ་ཚེས་པའི་རྟེན་འབྲེལ་ལ་བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ངས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་དང་ང་རང་གི་སྒེར་གྱི་ངོས་ནས་བོད་གཞིས་བྱེས་སྤུན་ཟླ་ཡོངས་ལ་ཨ་ནི་བོད་རྒྱལ་ལོ་2153་མེ་རྟ་ལོ་ཡི་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པ་འདིའི་ནང་ལ་ཨ་ནི་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་བའི་སྨོན་ལམ་ཞུ་གི་ཡིན། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་གནམ་ལོ་གསར་བཞད་ཀྱི་དགའ་སྟོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གུས་ཕྱག་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་རིས་མེད་སྐྱེས་ཆེན་དམ་པ་རྣམས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཕྱོགས་མཚུངས་བོད་ཕྱི་ནང་གཉིས་སུ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་དང་ད་ག་ནང་བཞིན་ཨ་ནི་བོད་ཀྱི་ལོ་གསར་སྲུང་བརྩི་གནང་མཁན་ཡོངས་ལ་ཡང་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་ལོ་གསར་པ་འདི་སླེབས་པའི་སྐབས་ལ་མི་རེ་ངོ་རེ་གི་ཅིག་དམ་བཅའ་ཅིག་ཟེར་ན་མི་འདུག་ཁས་ལེན་ཅིག་བྱེད་ཡ་དེ་ལུགས་སྲོལ་དང་ལམ་ལུགས་སྲོལ་བྱེད་ཡ་ཅིག་རེད། དེ་འདྲ་སོང་ཙང་ངའི་རེ་འདུན་ག་རེ་ཞུ་གི་ཡོད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་བཀའ་གཞིར་བཟུང་བོད་རིགས་སྤུན་ཟླ་བོད་ཕྱི་ནང་གཉིས་ལ་ཡོད་པའི་ཚང་མས་གི་བོད་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བཀའ་ཕེབས་པ་གཞིར་བཟུང་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་དོན་ཐོག་ལ་དགོངས་པ་བཞེས་ཡ། འདི་གནང་ཡ་དེ་ཧ་ལས་པ་ཅིག་གལ་ཆེན་པོ་ཅིག་བརྩི་གི་ཡོད། འདི་ང་ཚོ་ལོ་གསར་པའི་ནང་ལ་ཁས་ལེན་དམ་བཅའ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ཙང་འདི་ངའི་རེ་འདུན་རང་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་ཚེས་པའི་དུས་བཟང་འདི་ལ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ཚོ་གཙོས་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལོ་འདིའི་ནང་ལ་ནམ་རྒྱུན་ང་ཚོས་བཤད་རྒྱུན་ཡོད་པ་ནང་བཞིན་གྱི་ཚོང་པ་ཁེ་སྤོགས་བཟང་བ་དང་ཞིང་པ་ལོ་ལེགས་བྱུང་བ་གསུངས་པ་ནང་བཞིན་གྱི་ལོ་འདི་ནང་ལ་ནད་མེད་པ། བཀྲ་ཤིས་པ། དོན་འགྲུབ་པ་ཡོང་བ་ཅིག་དང་། ལྷག་པར་དུ་རང་རེའི་བོད་ཕྲུག་ཚོ་ལོ་འདི་ནང་ལ་ཤེས་སྤྱོད་གཙང་གསུམ་གང་ཅིའི་ཐད་ལ་ཡག་པོ་ཅིག་ཡོང་བ་དང་། ད་ག་ནང་བཞིན་གྱི་སློབ་ཕྲུག་ཚོ་གི་ཤེས་བྱའི་གནས་ལ་མ་རྨོངས་པ་དང་། རྣམ་དཔྱོད་ཀྱི་གཤོག་རྩལ་ལོ་རེ་ནས་ལོ་རེ་རྒྱས་པའི་སྨོན་འདུན་ཞུ་ཡས་དང་། མཐའ་མ་འདི་ལ་བདག་ཅག་ཡོངས་ཀྱི་ལྟ་བའི་མིག་ཁོག་པའི་སྙིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཡོངས་ནས་བོད་རྒྱལ་ལོ་2153་ རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2153། རབ་གནས་མེ་རྟའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན་མོ་དེ་ལ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ལམ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་གྲངས་མེད་ཞུས་པ་དང་ཆབས་ཅིག་འཛམ་གླིང་ས་ཕྱོགས་གང་ན་བཞུགས་པའི་གཙོ་བོ་གཞིས་ལ་བཞུགས་པའི་བོད་མི་ཡོངས་ལ། ཨ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་དང་། ཨ་ནི་ལོ་གསར་སྤྲོ་པོ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། དབུས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་གནམ་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་བོད་རྒྱལ་ལོ་2153། རབ་གནས་མེ་རྟའི་ལོ་ལ་ཡ་ཨ་ནི་ཕྱི་དྲིལ་ལས་ཁུངས་དྲུང་ཆེ་དང་ཨ་ནི་འགོ་ལས་ཚང་མའི་ཚབ་ཞུས་བྱས་ནས། ཨ་ནི་བོད་གཞིས་བྱེས་བོད་མི་ཡོངས་ལ་ཡ་སྙིང་ཐག་པ་ནས་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་གནམ་ལོ་གསར་ཚེས་ལ་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ། གུས་པས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ། སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ལོ་གསར་བ་འདིའི་ནང་ལ་ཁྱེད་རྣམ་པ་ཚང་མ་ཐམས་ཅད་ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། བསམ་དོན་ཡིད་བཞིན་དུ་འགྲུབ་པའི་སྨོན་ལམ་ཞུ་རྒྱུ་དང་། ལྷག་པར་དུ་རང་ཅག་ཚང་མའི་གི་མགོན་སྐྱབས་དཔུང་གཉེན་དམ་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་དང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ལོ་འདིའི་ནང་ལོགས་ལ་བསམ་དོན་ལྷུན་གྲུབ་ཡོང་བའི་སྨོན་འདུན་གྲངས་མེད་ཞུ་ཡ་ཡིན།